look at the price tag and buy cheap Chinese goods, even if it means that it is colored with the blood and the destruction of forests and the people who live in them. So it is རྒྱ་ནག་གཞུང་གིས་རང་བྱུང་ཁོར་ཡུག་ལ་གནོད་སྐྱོན་གཏོང་མིན་དེ་ནི་གཙོ་བོ་ང་ཚོ་ལ་ཐུག་ཡོད། ང་ཚོས་རྒྱ་ནག་ནས་བཟོས་པའི་རིན་གོང་ཁེ་བའི་དངོས་རྫས་སོགས་ཇི་ཙམ་གྱིས་ཉོ་ཚོང་བྱས་ཚེ། དེ་བས་ཁོར་ཡུག་ལ་གཏོར་སྐྱོན་ཚབས་ཆེན་བཏང་ཡོད་པ་གསལ་པོ་མཚོན་འདུག་དེར་བརྟེན། རྒྱ་ནག་ནས་བཟོས་པའི་རིན་གོང་ཁེ་བའི་དངོས་རྫས་དང་ཚོང་ཟོག་དེ་དག་ཉོ་ཚོང་བྱེད་དགོས་མིན་དེ་ནི་ང་ཚོ་ཚུད་པའི་འཛམ་གླིང་སྤྱི་དང་འབྲེལ་བ་ཆགས་ཡོད། རྒྱ་ནག་གི་ངོས་ནས་ཀྱང་འཛུགས་སྐྲུན་ལས་གཞི་ཇི་འདྲ་ཞིག་སྤེལ་རུང་གཞན་གྱི་བདེ་སྡུག་དང་རྣམ་དཔྱོད་ལྡན་པའི་སྒོ་ནས་སྤེལ་བ་ཡིན་ན་འཛམ་གླིང་སྤྱི་ཡོངས་ལ་ཕན་ཐོགས་ཡོད། He was really kind of bringing it together on the question of how we should think as individuals about climate change. ༸གོང་ས་ཏཱ་ལའི་བླ་མ་མཆོག་ནས་མི་སྒེར་སོ་སོའི་ངོས་ནས་གོ་ལའི་གནམ་གཤིས་འགྱུར་ལྡོག་ཐད་བསམ་བློ་ཇི་ལྟར་གཏོང་དགོས་མིན་ཐད་བཀའ་སློབ་ལམ་སྟོན་ཕེབས་སོང་བས། ངའི་བསམ་པར། ང་རང་གིས་ཁོར་ཡུག་སྲུང་སྐྱོབ་ཐད་ཞབས་འདེགས་ཅུང་བསྒྲུབས་ཡོད་པ་བསམ་གྱི་འདུག་དེར་བརྟེན་ང་ཚོ་ཚང་མས་མཉམ་རུབ་དང་ཕན་ཚུན་འཆམ་མཐུན་གྱི་ཐོག་ནས་འཛམ་གླིང་སྤྱིར་ཕན་པའི་ལས་དོན་བསྒྲུབས་ཚེ། འཛམ་གླིང་གནམ་གཤིས་འགྱུར་ལྡོག་ལ་ཤུགས་རྐྱེན་ཏན་ཏན་སྤྲོད་ངེས་ཡིན། The message he delivered to the people around the world that we should really focus on protection of environment. འདས་པའི་ལོ་གཉིས་ལྷག་ཙམ་རིང་འདིར་༸གོང་ས་ཏཱ་ལའི་བླ་མ་མཆོག་འདི་ལྟ་བུ་དངོས་སུ་ད་བར་མཇལ་རྒྱུ་བྱུང་མ་སོང་། ད་རེས་ཁོང་དངོས་སུ་ཞལ་མཇལ་བྱུང་བར་ཧ་ཅང་གི་དགའ་ཚོར་བྱུང་། ང་ཚོའི་མ་འོངས་པ་ནི་གཞོན་སྐྱེས་ཚོ་ལག་ཏུ་ཡོད་པས། ཁོང་ཚོར་འཛམ་གླིང་ཁོར་ཡུག་གི་གལ་གནད་དང་འབྲེལ་བའི་ཤེས་ཡོན་ཡང་དག་པ་ཞིག་སྤྲོད་དགོས་པ་གལ་ཆེ་མཐོང་གི་འདུག་ངའི་བུ་མོ་ད་རེས་མཉམ་དུ་རྡ་རམ་ས་ལ་ཚོགས་འདུ་འདིར་ཁྲིད་ཡོང་བ་ཡིན། མོ་རང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ན་གཞོན་ཁོར་ཡུག་སྲུང་སྐྱོབ་པ་ཚོའི་སྐུ་ཚབ་ལྟ་བུ་ཞིག་ཡིན།